ཡར་དགུ་སྟོན་བྱེད་ཀྱི་འགྲོས་ལྟར་འབྲོག་པ་ནི་དུས་ངེས་མེད་དུ་གནས་སྤོས་ནས་འཚོ་བ་སྐྱེལ་བཞིན་ཡོད་པས་སྦྲ་ནག་གིས་མཐོ་སྒང་འབྲོག་པའི་དགོས་མཁོ་བསྐངས་ཡོད། དེ་ཡང་བོད་ཀྱི་བཙན་པོ་གྲི་གུམ་བཙན་པོའི་རིང་ལ་འཁལ་འཐག་ལས་རིགས་དར་ཁྱབ་ཕྱིན་པའི་བཤད་སྲོལ་ལྟར་ན། སྦྲ་ནག་གི་ལོ་རྒྱུས་ཀྱང་ལོ་ངོ་2000་ལྷག་བརྒལ་ཡོད། སྦྲ་ནག་གི་རྒྱུ་ཆ་ནི་རྩིད་པ་དང་ཁུ་ལུ་གཉིས་ཡིན་ལ། རུས་སྦལ་དབྱིབས་སུ་བྱས་པའི་ཆེ་ཆུང་སྣ་ཚོགས་པ་དང་། དེ་ལ་ཕོ་སྦྲ་དང་མོ་སྦྲ། ནགས་ཚང་། གུར་ར་སོགས་རྣམ་པ་ཡང་མང་པོ་ཡོད་པ་མ་ཚད། རིག་གནས་ཀྱི་བཤད་སྲོལ་གྱ་ནོམ་པ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དབའ་ཞུ་གསེར་རྟ་ལ་སོང་བའི་གོ་སྐབས་དང་བསྟུན་ནས། གསེར་རྟ་ཡུལ་གྱི་དམངས་སྲོལ་རིག་གནས་པ་ཚེ་རིང་ལགས་དང་མཉམ་དུ་སྦྲ་ནག་གྲུ་བཞིའི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་རྫོང་ལས་རིགས་ལག་རྩལ་སྦྱོང་བརྡར་ལྟེ་གནས་ན་ཡོད། ད་དེ་རིང་འདི་ན་སྐབས་བཞི་བའི་བོད་ཟས་ཀྱི་གཡོ་རྩལ་མྱོང་དཔྱད་ཀྱི་ཚོགས་འདུ་འཚོགས་བཞིན་པ་རེད། དེ་རིང་འདི་ན་སླེབས་ཏེ་དགའ་འོས་པ་ཞིག་ལ་སྦྲ་ནག་ཡག་པོ་ཞིག་མཇལ་རྒྱུ་བྱུང་། དེ་ནས་རྒན་ཚེ་རིང་ལགས་དང་མཉམ་དུ་སྦྲ་ནག་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་རེད་སོང་ཨ། ཨོ་ལགས་སོ། ད་རེས་གསེར་རྟ་རྩྭ་ཐང་ནས་མཇལ་རྒྱུ་བྱུང་བ་དགའ་པོ་བྱུང་། ཨོ། འདི་ངེད་ཀྱི་རྩྭ་ཐང་ལ་སླེབས་ཚར་དུས་སྦྲ་ནག་ཅིག་མཐོང་འོང་དུས་ཀྱི་སེམས་སྤྲོ་པོ་ན་རེད་གོ། ཡ། དེ་འདི་གི་སྦྲ་ནག་འདི་གི་ཁུ་རུ་ཁྱད་ཆོས་ན་གཙོ་བོ་ག་འདྲ་ཡོད་རེད། དེ་སྐོར་ནས་ངོ་སྤྲོད་ཅིག་གནང་རོགས་ལ། ཨོ་ལགས་སོ། ལགས་སོ། ལགས་སོ། དེ་སྤྱིར་ན་ད་སྦྲ་ནག་འདི་གདོད་མ་ཉིད་ནས་རང་མི་རིགས་ཀྱི་ད་ཕ་ཁྱིམ་སྦྲ་ནག་རེད། དེ་གི་དེ་ད་དེའི་ནང་གི་བྱེ་བྲག་གི་བཤད་དེ་ཁྱེར་འོང་ནས་ན། སྦྲ་དེ་ལ་ཡང་བོད་ཀྱི་སྟོད་སྨད་བར་གསུམ་ན་ཅིག་སྦྲ་འདྲ་མི་འདྲ་ཡོད་གི། ལགས་སོ། འདི་འདྲ་ཟིག་ནས་ན་གསེར་རྟ་གི་ད་གདོད་མ་ནས་དར་ནས་སྦྲ་ཟེར་རྒྱུ་ད་ནི་ནགས་ཚང་ཟེར་རྒྱུ་གཙོ་བོ་དེ་མོ་གཉིས་ཡོད་གི། དེའི་ནང་གི་ད་སྦྲ་ཆེན་པོ་དེ་རེད། སྦྲ་དང་ནགས་ཚང་གཉིས་ཡང་ཁ་ཁ་རེད། རེད་རེད་རེད། དབྱིབས་ཁ་ཁ་རེད། ཨོ་དེ་མོ་ཟིག་རེད། འདི་སྦྲ་ཆེན་པོ། ཨོ་འདི་སྦྲ་ཆེན་པོ་རེད། ད་སྦྲ་ཟེར་རྒྱུ་འདིའི་མྱིང་གི་སྟེང་ནས་ད་ཕྱི་མྱིང་ང་ར་སྦྲ་ཟེར་རྒྱུ་ཐོགས་སོང་ནི་རེད་མོ། ནང་གསེས་གི་ད་ཅིག་གླ་ནག་ཟེར་ནི་འདྲ་འདྲ། ནགས་ཚང་ཟེར་འདྲ་འདྲ། དེ་མོ་ཅིག་ནགས་ཡིན་ཟེར་འདྲ་འདྲ། དེ་མོ་གི་ཅིག་མིང་གི་རྣམ་གྲངས་ཡང་མང་བོ་ཟིག་ཡོད་གི། ད་གཙོ་བོ་དེ་གི་འདིའི་སྦྲ་ཟེར་རྒྱུ་འདི་ཅན་པོ་འདི་དབྱིབས་ཀྱི་ངོས་ནས་བཤད་དེ་ཁྱེར་འོང་ནས་ན་རུས་སྦལ་གི་དབྱིབས་དང་འདྲ་བ་ཟིག་རེད། རུས་སྦལ། ཨོ། ཨོ་ཡ། མཚོ་གི་ནང་ན་ཡོད། ཡོད་ཡོད། རུས་སྦལ་ཆེན་པོ། ཨོ་རུས་སྦལ་གི་རིགས་ཕྱིར་རྒྱབ་ན་རུ་ཕ་གི་ད་ཅིག་སྟོད་ཐུང་འདྲ་གོན་འོང་ནི་ཟིག་ཡོད། ཡོད་ཡོད་ཡོད། རུས་སྦལ། ཨོ་དེ་གི་དབྱིབས་དང་འདྲ་བ་ཡིན་ནི་རེད། ལགས་སོ། དེའི་དབྱིབས་དེ་དང་འདྲ་ནི་གི་ཆི་ཟིག་གི་ཕན་ཡོན་ཡོད་ནི་རེད་ཟེར་ན། ས་གང་གི་ཕུག་ནས་ནས་ན་དེ་ལ་ས་དགྲ་རང་གིས་བཅོས་འགྱོ་ནི། རུས་སྦལ་རང་ཉིད་ཀྱིས་བཅོས་འགྱོ་རྒྱུ། ལུས་ལ་སྐྱོན་ཡོད་ན་ལུས་སྐྱོན་རང་གིས་བཅོས་འགྱོ་རྒྱུ། དེ་མོ་གི་ཕན་ཡོན་དང་དགེ་མཚན་ཡོད་ནི་རེད་ཟེར། ལགས་སོ། དེ་དག་གི་སྤྱིར་ན་སྦྲ་ཟེར་རྒྱུ་འདི་རྒྱུ་ཆ་གི་ངོས་ནས་བཤད་དེ་ཁྱེར་ཡོང་ནས་ན། ད་ཅིག་མཐོ་སྒང་གི་ཟོག་གི་རྩིད་པ་དང་ཁུའི་ལ་སོགས་པ་གི་གྲུབ་ནས་རྒྱུ་ཆ་ནི་དེ་མོ་ཟིག་རེད། ལགས་སོ། དེ་ལག་རྩལ་འདྲ་ཟིག་ནས་ན་ད་ཁུའི་དང་རྩིད་པ་སོགས་ཐོག་མ་སེད། དེ་ནས་མཉེད། དེ་ནས་དེ་གི་འཐག་དེ་ནས་འཐག་དེ་ནས་བཟོ་བ་སོགས་གྲུབ། དེ་ལྟར་བརྒྱུད་རིམ་དེ་མོ་ཟིག་ཡོང་ནས་ལག་རྩལ་འདྲ་ཟིག་ན་དེ་མོ་ཟིག་རེད། ལགས་སོ། དེ་གི་ད་དབྱིབས་ཀྱི་ངོས་ནས་བཤད་ན་གོང་དུ་བཤད་རྒྱུ་ཕྱིའི་དབྱིབས་ནི་རུས་སྦལ་ལྟ་བུ། རུས་སྦལ་གི་དབྱིབས། དེ་གི་ད་འདི་ཕྱོགས་ཟེར་ན་འདི་ཕྱོགས་བཞི་ཟེར་རྒྱུ་ནས་ན། རུས་སྦལ་གི་ངོས་ནས་བཤད་ན་འཐེན་བཞི་དང་ཡང་ན་རྣོ་བཞི་ཟེར་ནི། དེའི་རྣོ་བཞི་དེ་དེ་གི་ས་ཡི་སྲུང་བ་བཞི་མཚོན་བྱེད་ཡིན་ནི་རེད་ཟེར་གི། དེ་གི་རུས་སྦལ་འདི་ཡ་རབས་གར་སྐྱིད་གི་ཡང་རྩ་བ་ངོ་མ་བོ་རྣོ་བཞི་འདི་ལ་ཐུག་ཡོད་ནི་རེད། ད་དེ་གི་ས་ཡི་སྲུང་བ་དེ་ཤར་གྱི་སྟག་སྐྱ་བོ། ལྷོ་ཡི་ད་གཡུ་འབྲུག་སྔོན་མོ། དེ་གི་ནུབ་ཀྱི་རྨ་བྱ་དམར་བོ། བྱང་གི་རུས་སྦལ་རྒྱལ་པོ་ལ་སོགས་པ། ད་འདི་རྣོ་བཞི་གི་མཚོན་ཡོད་ནི་རེད། དེ་མོ་ཟེར་ནི་རེད། དེ་འཕྲོ་དུ་འདིའི་རུས་སྦལ་གི་སྟེང་འདི་ན། འདིའི་ཡ་ཐ་ན་དགའ་ཤིང་ཡོད་ཚ་བོ་འདིའི་སྟེང་འདི་ན་དེ་གི་ཡོད་ཀྱིན་འདི་བྱ་རྒྱལ་ཁྱུང་གི་བྲང་གི་དབྱིབས་ཡིན་ནི་རེད་ཟེར་ནི་རེད། བྱ་རྒྱལ་ཁྱུང་གི་བྲང་གི་དབྱིབས་འདི་ཁི་གི་ད་ཀླུའི་གནོད་པ་འགོག་ནི་རེད་ཟེར། ལགས་སོ། དེ་མོ་ཟེར་སྲོལ་ཡོད། ཀླུ་ཡི་གནོད་པ། ཨོ་ཡ། ཀླུ། དེ་ནས་ད་དེའི་ཡ་ར་ཡོད་གི་ཁ་ཚུབ་རེད་མོ། ཁ་ཚུབ་གི་ཀླད་ཕྱོགས་དེ་སེང་ཐོད་ཟེར་གོ། སེང་ཐོད་ཟེར་རྒྱུ་དེ་ད་གཅན་གཟན་ འདི་རྒྱལ་པོ་སེང་གེ་གི་ཐོད་པ་ལྟ་བུའི་དབྱིབས་ཡིན་ནི་ཁེ་གི། འདི་དེ་གི་གནམ་དགྲ་ཟེར་རྒྱུ་ན་འབྲུག་གི་ད་ཐོག་གི་འཇིགས་པ་སྐྱོབ་དོ་ནི་རེད། འགོག་དོ་ནི་རེད། ལགས་སོ། དེ་མོ་ཟེར་གོ་ནི་རེད། ཨོ་དེ་འདྲ་བཤད་ལུགས་ཡག་པོ་ཡོད། དེ་མོ་ཟེར་གོ་ནི་རེད། ད་ལགས་སོ། དེ་འཕྲོ་འདི་སྒོ་ཆེན་ཟེར་གི། འདི་མྱིང་ང་སྒོ་ཆེན་ཟེར་གི། ཨོ་འདི་ལ། ཨོ་ཡ། སྒོ་ཆེན་ཟེར་གྱི་འདི་ད་ཤར་ཕྱོགས་གི་ཉི་ཟླ་ཤར་བའི་དེ་གི་ད་འདི་གནམ་གི་དམུ་ཐག་ཡིན་ཟེར་གོ་ནི་རེད། ཨོ་གནམ་གི་དམུ་ཐག་ཟེར་ནི་ནི་ན་ཤར་ནས་ནུབ་བ་འགྱོ་ས་གི་ད་ཅིག་ཉི་མའི་འཆར་ལམ་འདི་རིང་བོ་ཟིག་ད་ཆི་ཟིག་གོ་འགྲོ་གོ། མཚོན་བྱེད་གི་དེའི་ཕྱིར་ན་དམུ་ཐག་ཟེར་གོ། དེ་དེ་གི་ཧུག་ཆེན་ཟེར་ད་ཡོད་ན། དར་མཐོན་པོ་ཟིག་ཡོད་ན་ཡོད་ས། ཡོད་གི་ཡོད་གི། དེ་ཡར་ཡོད་ཀྱི་དེ་ཧུག་ཆེན་ཟེར། ཧུག་ཆེན་དེ་ས་ཡི་དམུ་ཐག་ཟེར་གོ་ནི་རེད། ཧུག་ཆེན་དཀར་བོ་ས་ཡི་དམུ་ཐག་ཟེར་གོ་ནི་རེད། ལགས་སོ། དེ་ཡིན་ན་ཡིན་ན་ས་ཡི་དམུ་ཐག་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། ཡང་ན་རི་རྒྱུད་རིང་བོ་ཟེར་ནི་འདྲ་འདྲ། ཡང་ན་ནི་བྲག་དཀར་བོ་ཡར་མཐོན་པོ་ཡོད་ས་ཟེར་ནི་འདྲ་འདྲ། དེ་མོ་ས་གི་དམུ་ཐག་དེ་དེ་ལྟ་བུ་ཡིན་ནི་རེད། ད་དེ་མཚོན་བྱེད་ད་ར་བ་གི་ངོ་ན་ཧུག་ཆེན་དེ་ས་ཡི་དམུ་ཐག་ཡིན། ལགས་སོ། འོ་ད་དེ་མོ་ཟེར་གི་ཡོད། དེ་ནས་ད་འདི་ཕྱོགས་འདི་ད་ནི་ཕྱོགས་གཉིས་དེ་མཁའ། ཨོ་ཡ། ངར་ཆི་གི་ད་མྱི་ཟིག་གི་ཆི་ཟེར་གོ་ནི་གཟུགས་གི་ངོས་ནས་ན་མཁའ་མ་གཉིས་ཀ་ཟེར་གོ། ད་དེའི་རྒྱུ་མཚན་ཁི་གི་ར་བ་གི་ཡང་གཡས་གཡོན་འདི་ལ་མཁའ་ཟེར་གོ། མཁལ་མ་གི་མཁའ། ཨོ་ཡ། མཁར་མ་ཟེར་གཅིག་གི་མཁར། ལགས་སོ། འདི་ལ་མཁའ་ཟེར་གོ། ཨོ་ཡ། དེ་གི་སྒོ་དང་ཧུག་མཁའ་ཟེར་གོ། དེ་ནས་འདི་མཁའ་གི་ཀ་ད་ཆོན་ཐག་འདི་སོ། དེ་གི་ད་འདི་ན་ད་རེས་ཅིག་དམིགས་བསལ་གི་ར་བ་ཅིག་ཡར་ཆེ་བོ་འདྲ་ཡིན་ནི་ག་རེད། རྒྱུན་ལྡན་གི་འཚོ་བའི་ནང་ན་མཁའ་གི་ད་འདི་ཀ་བ་དེ་ལ་ཆོན་ཐག་དྲུག་དེ་མོ་ཡོད་གི། དེ་མོ་ཡིན། ཆོན་ཐག་དྲུག་ཡོད་གི། ལགས་སོ། ཆོན་ཐག་དྲུག་དེ་ཆི་ཟིག་མཚོན་བྱེད་རེད་ཟེར་ན། ས་ཡི་ལག་པ་དྲུག་མཚོན་བྱེད་ཡིན་ནི་རེད། ད་དེ་མོ་ཟེར་གྱི། ལག་པ་དྲུག་ཨོ། ལེགས་པ། ལ་འགྲེང་བུ་ལེ་ག་ས་བཞག་ལེགས་ཟེར་གྱི་ཟེར་མོ། ཨོ་ས་ཡི་ལག་པ་དྲུག་ཨོ་ལག་གཉིས་མཚོན་བྱེད། ལག་གཉིས་ཀྱི་ལག་པ་དྲུག་ས་དེ་ལ་ལག་པ། ད་ཅིག་འདིའི་ཕྱོགས་ནས་ལེགས་པ། འདིའི་ཕྱོགས་ནས་ལེགས་པ་ཟེར། ས་དེ་ལ་དེ་གི་ལེགས་པ་དྲུག་བྱ་རྒྱུ་ཡོད་པའི་ནང་ནས་ས་ཡི་ལག་པ་དྲུག་དྲུག་དེ། མཚོན་བྱེད། ད་དེ་མོ་ཡིན་ནི་རེད། ཀ་བ་དྲུག་ཨོ་ཡ། ཀ་བ་དྲུག་དེ་ལ་ཟེར་གོ་ནི། ལགས་སོ། ད་དེ་གི་འདི་སོ་ལ་རྣུ་ཆོན། དེ་གི་ད་དེ་མི་ཡན་ན་ཡར་ཡོད་ཀྱི་འདི་ཆ་ག་རྦ་ལག་ཟེར་གོ་ནི། མྱིང་ང་རྦ་ལག་ཟེར་གོ་ནི། ལགས་སོ། ཨོ་ད་དེ་མོ་ཟིག་རེད། ད་སྤྱི་ཁྱབ་གི་ར་བ་གི་ཕྱིའི་དེ་གི་རྣམ་པ་འདྲ་ཟིག་བཤད་ན་དེ་མོ་ཟིག་རེད། ལགས་སོ་ལགས་སོ། སྤྱིར་བཏང་གི་རེད། སྦྲ་དེ་ཕུབ་འདི་ཡང་ཁ་འཁོར་ས་དང་དེ་འདྲ་ལ་ཅིག་ལྟ་ན་དགོས་ནི་རེད། ར་བ་ཧུག་ས་གི་ལྷས་གི་ཁྱད་པར་ད་ན། ར་བ་ཧུག་ས་གི་ཁ་ཕྱོགས་གི་སྐོར་དེ། དེ་ལ་དེ་གི་གདམ་ག་དང་། དེ་ལ་དེ་གི་ཆི་ཟེར་དགོས་འགྲོ། འདི་མོ་གི་ཅིག་དོགས་པ་ཡེད་དགོས་ནི་མ་རེད། གོང་དུ་ཞུས་པ་ནང་ལྟར་རེད། ར་བ་འདི་ཁོ་རས་བུར་གི་དབྱིབས་ཡིན་པས། དེ་གང་གི་ཧུག་ནས་ན་ས་དགྲ་བཅོས་དོ་ནི་རེད། ལྷས་སྐྱོན་བཅོས་དོ་ནི་རེད། དེ་ལ་དེ་གི་དོགས་པ་ཡེད་དགོས་ནི་མ་རེད་ཟེར་སྲོལ་ཡོད། ཁ་འཁོར་ས་ལ། ཨོ། དེ་ཅང་ཟེར་སྲོལ་ཡོད་ནི་མ་རེད། ད་རེད་བ། མང་ཤོས་ད་ལྷོ་ཕྱོགས་དང་ཤར་ཕྱོགས་ལ་ལྟ་ནི་རེད། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་ཅིག་གི་སྦྲ་གི་རུ་ནང་ལ་འགྲོ་ཚར་དེ་ལ་ཡང་སྤྱི་ཁུལ་ལ་ཐབ་ཀ་དང་དེ་གི་གཡས་གཡོན་ལ་སྤྱིར་བཏང་བཀོད་སྒྲིག་བཟོ་སྟངས་ན་སྦྲ་གི་ནང་ལ་བཤད་སྲོལ་ན་ཅི་འདྲ་ཡོད་ཀྱི། ད་ར་བ་གི་ནང་ང་ཡང་བཤད་སྲོལ་ཅིག་ད་འབྲོག་པ་རྒན་པོ་ཚོ་ངག་རྒྱུན་ན། ལགས་སོ། ཡང་ཅིག་མང་བོ་བཤད་རྒྱུ། ལགས་སོ། ང་ཚོ་ནང་ང་སོང་ཞིག་རེད། བཤད་ད། ལགས་སོ། རེད། ཡ་ངོ་། ཆུ་ཨ། ཨོ་ཡ། ཨོ་ཡ། ལགས་སོ། དགེ་ཚེ་རིང་ལགས། ད་སྦྲ་ནང་ཡར་སླེབས་ཚར་དུས་ལ་དང་པ་སྐྱིད་པོ་རེད་ས་ནང་ལ། སྐྱིད་སྡུག་སྦྲ་འདི་དགུན་ཁ་དྲོ་མོ་འཁྱག་འཁྱག་ནི་རེད། འཁྱག་ནི་མ་རེད། འཁྱག་ནི་མ་རེད། ར་བ་འདི་ཁྱད་ཆོས་ཆི་ཟིག་ཡོད་ནི་རེད་ཟེར་ན། ར་བ་འདི་ཡི་ཁ་འཁྱག་དུས་ནི་ས་ར་དྲོད་ཡོད་ས་ཟིག་ཡ། ཡི་ཁ་ཉི་མ་དྲོ་དུས་ནི་ནང་ན་གསེར་ཡོད་ས་ཟིག་དཔེར་ན་གུར་ལྟ་བུ། ཉི་མོ་དང་འདྲ་ནི་མ་རེད། ལགས་སོ། གུར་འདྲ་ཟིག་ནི་ན་འཁྱག་ན་ཅང་ཨ་ཟེ་བ་དེ་མོ་དྲོ་རྒྱུ་ཡོད་ནི་མ་རེད། ཉི་མ་དྲོ་ན་དེ་བས་ཀྱང་དེ་གི་དྲོད་ཆེ་ནི་དྲོ་མོ་རེད། དེ་མོ་ཟིག་རེད། ད་དེའི་ནང་ནས་ཅིག་འབྲོག་ལས་གི་དཔེར་ན་ཅིག་དཀར་བོ་ད་འོ་མ་བཞོ་རྒྱུ་ཟིག་ནི་འདྲ་འདྲ། མར་ལེན་རྒྱུ་ཟིག་ནི་འདྲ། འདི་མོ་གི་བྱ་བ་ལས་དགོས་ནི་ཡིན་ནི་ཡིན་ན། ད་རྒྱུ་རྐྱེན་རྟེན་འབྲེལ་གི་དབང་གི་ར་བ་འདི་དྲོ་གྲང་ཧ་ཅང་འཚམ་ནི་རེད། ཡ། གུར་འདྲ་ཟིག་ནི་ཡིན་ན། ད་ང་ཅིག་མཐོ་སྒང་གི་སྡོད་གནས་རྩ་བ་མིན་པའི་དབང་གི་ ད་སྐབས་ཡིན་ནི་ཡིན་ན་མང་བོ་ཟིག་གི་ཉམས་མྱོང་གི་ཅིག་གར་ལས་ལས་ས་དེ་ཙམ་མ་རེད་ཟེར་གི་ཡོད་ནི་རེད། ཨོ་ལགས་སོ། དེ་འདྲ་ཁོ་རུ་ཁྱད་ཆོས་དྲང་མོ་ཡོད་ཟེར་རེད། ཨོ་ལགས་སོ། ད་ཡ་ཀ་ད་ལྟ་ལ་ཚ་བ་ཆེ་དུས་ལ་ནོར་སྲུ་མོ་ངོ་མ་སྐྱིད་པོ་ཅིག་རེད་རེད། ཨོ་ལགས་སོ། དབྱར་དགུན་སྟོན་དཔྱིད་ཀྱི་འགྲོས་ལྟར་འབྲོག་པ་ནི་དུས་ངེས་མེད་དུ་གནས་སྤོས་ནས་འཚོ་བ་སྐྱེལ་བཞིན་ཡོད་པས་སྦྲ་ནག་གིས་མཐོ་སྒང་འབྲོག་པའི་དགོས་མཁོ་བསྐངས་ཡོད། དེ་ཡང་བོད་ཀྱི་བཙན་པོ་གྲི་གུམ་བཙན་པོའི་རིང་ལ་འཁལ་འཐག་ལས་རིགས་དར་ཁྱབ་ཕྱིན་པའི་བཤད་སྲོལ་ལྟར་ན། སྦྲ་ནག་གི་ལོ་རྒྱུས་ཀྱང་ལོ་ངོ་2000་ལྷག་བརྒལ་ཡོད། སྦྲ་ནག་གི་རྒྱུ་ཆ་ནི་རྩིད་པ་དང་ཁུ་ལུ་གཉིས་ཡིན་ལ། རུས་པ་དབྱིབས་སུ་བྱས་པའི་ཆེ་ཆུང་སྣ་ཚོགས་པ་དང་། དེ་ལ་ཕོ་སྦྲ་དང་མོ་སྦྲ། ནགས་ཚང་། གུར་སོགས་རྣམ་པ་ཡང་མང་པོ་ཡོད་པ་མ་ཚད། རིག་གནས་ཀྱི་བཤད་སྲོལ་གྱ་ནོམ་པ་ཡོད། ད་སྤྱིར་བཏང་ད་སྦྲ་ནག་འདི་གི་ནང་གི་ཅིག་བཀོད་སྒྲིག་བཟོ་སྟངས་ན་དང་ཁྱད་ཆོས་ན་ཅི་འདྲ་ཡོད་རེད། ད་ར་བ་གི་ནང་གི་བཀོད་སྒྲིག་འདི་བཤད་དུ་ཁྱེར་འོང་ནས་ན་ནི། ད་ར་བ་འདི་ལ་ཀ་བ་བཞི་ཡོད་ནི་རེད། ཡ། འདི་རྒ་ཤིང་འདི་ཡོད་བདག་ཡང་ཡོད་ནི་རེད། མེད་ས་ཡང་ཡོད་ནི་རེད། ལགས་སོ། ད་འདི་མོ་གི་ནག་འདི་མོ་ར་བ་ཆེ་བོ་འདི་ལ་རྒ་ཤིང་ཡོད་ནི་ན་ཀ་བ་འདི་འདྲ་ཟིག་ན་ཀ་བ་བཞི་ཡོད་གི་རེད། ད་ནི་གལ་ཏེ་འདི་རྒ་ཤིང་འདི་མེད་ནི་ན་ཡང་དེ་གི་ཀ་བ་བཞིར་དགོས་ནི་རེད། ལགས་སོ། ཀ་བ་བཞི་འདི་ཆི་ཟིག་གི་མཚོན་བྱེད་རེད་ཟེར་ནི་ན། འདི་ལྷ་ཡི་ཀ་དང་། གཉན་གྱི་ཀ། ཀླུ་ཡི་ཀ། མི་འགྱུར་གནམ་གྱི་ཀ་བ་ཟེར། ཀ་བ་བཞི་མཚོན་ནི་རེད། དེ་མྱིང་འདི་དེ་མོ་ཟེར་གྱི་ཡོད་ནི། རྒྱུ་མཚན་འདི་དེ་མོ་ཟིག་གི་སྒོ་ནས་ཀ་བ་བཞི། ལགས་སོ། ཡོད་ཀྱི་དེ་དེ་མོ་ཡིན་ནི་ཟེར་སྲོལ་ཡོད། ལགས་སོ། དེ་མོ་རེད། དེ་ནས་འདི་ན་ངུར་རྒྱུག་ཟེར་འདི། འདི་ན་ཐུག་གི་ད་ག་ཡོད་ཀྱི་འདི་མྱིང་ང་ངུར་རྒྱུག་ཟེར། འདི་ཆེན་པོ། ཨོ་ཡ། ཨོ་ཡ། འདི་ངུར་རྒྱུག་འདི་ཆ་ག་ད་འདིའི་ར་འདི་འདྲ་ཟིག་ནས་ན་མར་དྲང་མོ་ཡིན་ནི་བཞག་ག་ཁན་མ། ངུར་རྒྱུག་དེ་ད་ཞིག་རིག་གོ་ནས་ན་འདི་མོ་ཡི་ས་ར། འདིའི་ངུར་རྒྱུག་དེ་འདིའི་ས་ར་མཐུད། འོ་ད་དེ་མོ་བྲག་གསུམ་གི་དབྱིབས་ཏག་ཏག་བབ་བོ། ལགས་སོ། འདི་དག་ཐམས་ཅད་ནི་འདིའི་ར་བ་གི་མཁའ་གི་འདིའི་ཡར་ཧུག་དུས་དེ་ཆོན་ལམ་ཡག་ག་འགྱོ་སྐྱིད། ར་བ་དྭངས་མོ་ཡོང་སྐྱིད། གཅིག་ནི་དེའི་དོན་རེད། གཉིས་ནི་འདི་མཚོན་བྱེད་འདྲ་ཟིག་ནས་ན། འདི་ར་བའི་ངུར་རྒྱུག་12་ཟེར། ར་བའི་ངུར་རྒྱུག་12་དེ་ནི་ལོ་གཅིག་གི་ཟླ་བ་12་མཚོན་བྱེད་ཡིན། དེ་མོ་ཟེར་སྲོལ་ཡོད་ནི་རེད། ལགས་སོ། དེ་ནས་ནི་འདི་ལ་དེ་གི་འདི་ཁ་ཚུབ་ཟེར་འདྲ་མོ་འདི། འདི་དེ་གི་སྦྲ་ཁ་ཚུབ་ཟེར། ད་དེ་གི་འདི་མཐོང་ག་ཟེར་འདི་རེད་མོ། ལགས་སོ། ད་རེད་རེད་རེད། འདི་ས་ར་ཁྱིམ་དཀར་སྐྱིད་རེད་མོ། འོ་དེ་རེད། དེ་ནས་བཟུང་སྟེ་འདི་ལ་དེ་གཟོང་ཁ་ཡང་ཟེར་ནས། འདི་ཐུག་གི་འདི་ཆ་ག་གཟོང་ཐུག་དང་། དེ་གི་འདི་མཆར་འདི་ཆ་ག་ལ་གཟོང་མཆར་ཟེར་གོ། འདི་ལ་གྲངས་ཀ་གཟོང་མཆར་27་ཡོད་ནི་རེད་ཟེར། འདི་27་དེ་རྒྱུ་སྐར་27་མཚོན་བྱེད་ཡིན་ནི་རེད་ཟེར། དེ་ནས་འདི་མཆར་ཡོད་ས་འདི། མཆར་ཡོད་ས་འདི་ཕོ་ཁྱིམ། འདི་ས་འདི་ཕོ་ཁྱིམ་ཟེར། འདི་ཕོ་ཁྱིམ། ཕོ་བོའི་ཁྱིམ། འདི་ཕྱོགས་ལ་མོ་ཁྱིམ་ཟེར་གོ། ད་དེ་ནས་ན་གཟོང་བ་དེ་ལ་ཡང་ཅིག་ཕོ་གཟོང་དང་མོ་གཟོང་ཟེར་བ་ཡོད། འདི་ན་མཆར་ཡོད་ས་འདི་ལ་ཕོ་གཟོང་ཟེར་གོ། ལགས་སོ། ཧུ་གི་ད་མ་ལོང་ཟེར་རྒྱུ་ནི་ན་དེ་ས་དེ་དེ་ཧ་ར་རྒྱོག་ས་དེ་ལ། དེ་མོ་གཟོང་། དེ་ལ་མོ་གཟོང་ཟེར་གོ། དེ་མོ་ཟེར་གི་ཡོད་གི། འདི་ཕྱོགས་ལ་ཕོ། ད་ནི་འདུག་འདི་ལ་སྤྱིར་བཏང་འབྲོག་པ་གི་འདུག་སྟངས་ལ་ཁྱད་པར་ཡོད་ནི་ཨེ་རེད། འདུག་སྟངས་ཡོད་ནི། འདི་ས་མོ་ཁྱིམ་ཟེར། ལགས་སོ། བུད་མེད་ཚོ་འདུག་ས་རེད། ཡ། བུད་མེད་གི་བྱ་བ་སྒྲུབ་ས། ད་ཅིག་གར་ལས་ཡེད་ས། དེ་མོ་ཡིན་ནི་རེད། ལགས་སོ། དེ་འཕྲོ་ནི་འདི་ས་དེ་ཕོ་ཁྱིམ་ཟེར་ནི། ད་ཕོ་གི་ད་སྐྱེས་པ་ཚོ་འདུག་ས། འདི་ན་ཡིན་གི་ཡོད་ནི་རེད། དེ་མོ་ཡིན་ནི་རེད། རེད་རེད་རེད་རེད། ད་ར་བ་གི་དེ་གི་ཡ་ལོག་ད་འདི་ན་ཡ་རྡོ་ཡོད་ནི་ཁི་གི། ད་རྡོ་བརྩིགས་ཡོད་ནི་ཁི་གི། ཡིན་ན་སྒྲོ་བ་བརྩིགས་ས་དེ་རེད། ཨོ་ཡ། ད་དེ་ལ་རྡོ་ཟེར་གོ་ནི། ཨོ་དེ་གི་ཡ་ལོག་བརྩིགས་ཡོད་ནི་ཁི་གི། དེ་ལ་ཡ་རྡོ་ཟེར། ཡ་རྡོ་ཟེར། འབྲོག་ཁ་གི་ཡ་རྡོ་ཟེར། ལགས་སོ། དེ་ནས་སྐྱེས་མ་ར་བརྩིགས་རྒྱུའི་སྲོལ་ཟིག་ཡོད་ནི། དེ་ལ་དེ་གི་དེ་སྐྱེས་རྡོ་ཟེར་གྱི། དེ་མོ་མ་ར་རྒྱུ་ད་ག་སི་འདི་ནི་མ་བརྩིགས་ཡོད་ན། ཨོ་དེ་ལ་དེ་གི་ སྐྱེས་རྡོ་ཟེར། སྐྱེས་རྡོ་ཟེར་གོ་ནི། ལགས་སོ། ད་རེད། ད་སྤྱི་ཁྱབ་གི་ད་འདིར་གིས་བརྩིགས་ནི་རེད། དེ་གི་ཡ་རྡོ་ཟེར་ནི་རེད། ལགས་སོ་ལགས་སོ། ཨོ་ད་ཡ་རྡོ་གི་ནང་ང་ཅིག་འབྲུ་རིགས་སྒྲོ་གི་ནང་ང་བླུག་སྒྱེ་གི་ནང་ང་བླུག་དེ་མོ་བརྩིགས་རྒྱུ་ད། ཇ་སྒམ་དང་སྒམ་ལ་སོགས་པ་བཙུགས་ནས། ད་དེ་འགེབས་སྤྱད་དེ་ལ་དོ་ཤལ་ཟེར་ནས་ཡོད། ཞ་ར་དེ་ལ་དེ་གི་དོ་ཤལ་ཟེར་ནས། རེད་རེད། ད་དེ་གི་ཡུ་གི་ཡ་ཏོ་གི་ཟུར་ཡོད་ན་འདི་ཁུལ་ཟེར་འདི། ད་ཡུ་གི་མདའ་ཁའི་ཡང་ཟེར་འདི། ལགས་སོ། ཨོ་དེ་གི་མགོ་ན་ཡོད་ན་ཡོད་ཀྱི་འདི་འབྲོག་པ་གི་འདི་ཞིང་ལྭ་ཡང་ཟེར་འདི། ཧྲེ་ར་ཡང་ཟེར་འདི། ཡ། ཧྲེ་ར་ཟེར་རྒྱུ་ད་གོས་གཅིག་ཆོག་ཧྲེ་ར་དཀར་བོ་ཟེར་འདི། ཟས་གཅིག་ཆོག་འབྲི་ཞོ་ར་ར་བ་ཟེར་འདི། ཨོ་ཡ་ད་དེ་རེད། ལགས་སོ་ལགས་སོ། ཧྲེ་ར་ཡང་ཟེར་འདི། བུད་མེད་ཚོ་ད་གོན་རྒྱུ་བོ་དེ་ལ་འགོམ་ཟེར་འདི། ཁོང་གི་ད་ཁ་ནོ་ཀྱི་དེ་ལ་འགོམ་ཟེར་འདི། ཨོ་ཡ་ད་དེ་སོ་དེ་གི་གཙོ་བོ་ཆར་བའི་ནང་འགྱོ་དེ་གི་ཕྱུ་ལ་ལྟ་བུ་རེད། ཕྱུ་ལ་དེ་ན་འགྱོ་ཡོད་ནི་རེད། ཨོ་ཡ་ད་དེ་གི་འདི་ན་བུད་མེད་ཚོ་དེ་གི་ཕྱུ་ལ་དེ་འདི་ན་ནང་ག་ཟེར་འགྲོ་མོ། འདི་ནང་ག་མགོ་ན་བཀའ་ཡོད་ཀྱི་འདི་ལ་ཟེར་གི་ཡོད། ད་དེ་གི་བྱེ་བྲག་མང་པོ་བཤད་ན་འདི་སོ་དེ་གི་ཟོག་བཏགས་སྐྱིད་གི་གདང་གི་གཞུང་ལ་མར་བཏགས་རྒྱུ་དེ་གི་མ་ལོང་ཟེར། འདི་ཚོ་ལ། ཨོ་འདི་ཐུག་གི་ནག་པོ་དང་ཡོད་གི་མོ། ཡོད་གི་ཡོད། འདི་ཚོ་མ་ལོང་ཟེར། ལགས་སོ། ད་དེ་འཕྲོ་གུར་རེད། ད་གུར་ཞིག་གི་གུར་རྡོ། གུར་རྡོ། ཨོ་ཡ་དེ་ནི་དེ་གི་རྟ་གི་སྐེ་ཐག་རེད། ཨོ་ཡ་དེ་གི་འདི་ན་ཅིག་ཤིང་གི་སྣ་ལྕེ་ཟིག་དང་ནི་ཆ་རུ་ཟིག་བཞག་ཡོད་ཀྱི་འདི་ཚོ། ཨོ་ད་གཡུ་གི་བཏགས་སྐྱིད་གི་སྒག་ལི་ཟེར། སྒག་ལི་ཟེར། ད་དེ་འདྲི་དེ་འཕྲོ་དེ་གི་ད་འདི་ན་སྲབ། ཐུར། ཡོད། ད་རྟ་རྒོད། རྟ་ལ་དགོས་རྒྱུ་ཟོག་ལ་དགོས་རྒྱུ་ཚང་མ་ཡོད་གི། ཨོ་དེ་གི་སྒྱོགས། དེ་གི་འདི་ན་ཡ་རབས་བཞག་གོ་འདི་ན་ཤིང་ཟིག་གོ་མོ། ཡོད་གི་ཡོད་གི། འདི་གསུམ་ཡང་ར་སྤུག་ཟེར། ར་སྤུག་འདི་ཆི་ཟིག་ག་ཆི་ག་ར་སྤུག་ཟེར་འདི་བརྗེ་ནས་ན་འདི་འབྲོག་པའི་མཐོ་སྒང་གི་ས་ལ་ཁ་བ་འབབ་འགྲོ། ཁ་བ་བབ་ན་ད་དེ་འདིར་གི་ནས་ཡར་སྦྲང་གི་ལ་སྦྲ་ཡར་ཁ་བ་མ་ཕུད། ཁང་མར་ཕུག་སྐྱིད། རོང་པ་ཚོ་ཁང་པ་ཤོག་ནས་དཀའ་ལས་གྲངས་རྒྱག་གི་རེད། དེ་ལ་དེ་གི་འདི་མྱིང་ང་ར་སྤུག་ཟེར། སྒོ་ཁ་དེ་གི་ཁང་མར་སོང་ཚར་དུས་དེ་ལ་དེ་གི་ད་ཁ་བ་ཡག་ཟེར། འདི་མོ་ཕྱག་སྐྱིད་ཚོ་རེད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 ། ཤིང་གི་བཞག་སྐྱིད་ཚོ་འདི་དེ་ལ་ཁ་བ་ཡག་ཟེར། ཨོ་ད་དེ་གི་འདི་ན་རྟ་ལྕག་ཡང་འདི་ཁི་གི་རྟ་ལྕག་གི་གོ་ཡང་ཆོད་ནི་རེད། ལགས་སོ། འདི་ཁི་གི་མར་ཧར་བ་ཡིན་ན་ཆོག་འདྲེ། འདི་གོ་གཉིས་ཆོད་དེ་སྐྱིད་ཚོ་འདྲེ། འདི་མྱིང་ང་ཁ་བར་ཟེར། ལགས་སོ་ལགས་སོ་ལགས། ཨོ་དེ་མོ་ཟིག་རེད། ད་མདའ་ཁའི་ཟེར་གྱི་འདི་འདི་ན་ཡོད་ཀྱི་འདི་མདའ་ཁའི་ཟེར། འདི་ཁ་ལ་ཡང་ཟེར་ནི། ད་དེ་གི་འདི་བུད་མེད་ཚོའི་ཟོག་བཞོ་སྐྱིད་གི་དེ་གི་ད་སོ་ལ། ཨོ་འབྲིའི་ལ་ཁ་ཧ་ར་བྱང་སྐྱིད་གི་ཨོ་དེ་གི་ད་སོ་ལ་དེ་མོ་ཟེར་ནི་རེད། ལགས་སོ་ལགས་སོ། ད་དེ་གི་ཁྱིམ་འདི་ལ་ཡང་ས་ཡི་གྲོང་བཞི་ཚང་ནི་རེད་ཟེར། ལ་ནང་ལ། ཨོ་ཡ། ས་ཡི་གྲོང་བཞི་ཆི་གི་ཚང་ནི་རེད་བཟླས་ན། ཤར་གྱི་སྟག་སྐྱ་བོ་ཟེར་གྱི་དེ། ད་འདི་ན་སྒ་ཆ་བཙུགས་ཡོད་ནོ། ཨོ་ཡ་ད་དེ་ན་གླང་སྒ་དང་རྟ་སྒ་སྒ་སྟན། རྟ་སྟན་དང་གཡག་སྟན་ལ་སོགས་པ། ཨོ་ཡ་དེ་ལ་དེ་གི་ད་ཤར་གྱི་སྟག་སྐྱ་བོ་ཟེར། ཨོ་ད་དེ་འཕྲོ་ལྷོ་རེད། ལྷོ་ཡི་དེ་གི་ད་རྨ་བྱ། ལྷོ་ཡི་གཡུ་འབྲུག་སྔོན་མོ་ཟེར། རེད་རེད་རེད། ལྷོ་ཡི་གཡུ་འབྲུག་སྔོན་མོ་དེ། ད་འདི་ན་བུ་མོ། ཨོ་ཡ་ཚ་ལེ་ཤོད། ཨོ་དེ་ན། ཨོ་ཡ་དེ་ན་བཟང་བ་ཟ་གོ་མོ། བཟང་ཁམས་ཡོད་གི་ཡོད་གི། ཨོ་དེ་ཆུ་བཟང་རེད། ཨོ་ཆུ་སྣོད། ཆུ་བླུགས་ས་གི་སྣོད་ཆུ་བཟང་དེ་ལ། ལགས་སོ། ལྷོ་ཡི་གཡུ་འབྲུག་སྔོན་མོ། གཡུ་འབྲུག་སྔོན་མོ། ཨོ་དེ་མོ་ཟེར་གོ་ནི་རེད། ལགས་སོ། དེ་འཕྲོ། ད་ནུབ་གི་རྨ་བྱ་དམར་པོ། རེད་རེད་རེད། ནུབ་གི་རྨ་བྱ་དམར་པོ་དེ། ད་རྒྱལ་པོའི་ནང་ན་ཡོད། མྱེ་འབར་གི་ཡོད། ཨོ་རྒྱལ་པོའི་ནང་ལ་མྱེ་འབར་གི། ཨོ་ཡ་ད་དེ་ལ་ཟེར་གི་ཡོད། ལགས་སོ། དེ་འཕྲོ་བྱང་གི་རི་བོ་རྒྱལ་པོ་ཟེར་གྱི་དེ་ད་ཡ་ལོག་ན་ཡོད་ན་མཆིག་ཟིག་གོ་མོ། ཡོད་གི་ཡོད་གི། ཨོ་ཡ་དེ་ལ་ཟེར་གི། ཨོ་མཆིག་ཡིན་དེ་རྩོམ་པ་ད་ཟེར། ཨོ་ཡ་ད་ང་ཅི་ལག་མཆིག་རྩ་མ། ཡོད་རེད་རེད། དེ་ལ། དེ་ཡོད་གི་ཡོད་གི། ད་ར་བ་ཁྱིམ་གི་ནང་གི་གྲོང་བཞི་ཟེར་གི་ཡོད། དེ་ཟེར་གོ་ནི། ད་དེ་འཕྲོ་རྒྱལ་པོ་འདི་ཁོ་ལ་འབྱུང་བཞི་འབྱུང་བ་བཞི་ཚང་ཟེར་གོ། ཨོ་འདི་རྒྱལ་པོ་གཅིག་ལ། ཨོ་ཡ། ཡ། དེ་ཆི་ཚང་ནི་རེད་བཟླས་ན། ད་ལས་བྱེད་དེ་ས་རེད་མོ། ལགས་སོ། རྒྱལ་པོ་ལས་བྱེད་ཀྱི་རྒྱུ་དེ་ས་རེད། དེ་ནས་སྣོད་ཀྱི་ནང་ན་ཇ་ལ་སོགས་པ་ཡོད་ནོ་དེ་ལ་ཆུ་ཟེར་གོ། ཨོ་ད་དེ་འཕྲོ་ཐབ་ཀྱི་ནང་ན་འབར་བཞིན་པ་དེ་ནི་མེ་རེད། ལགས་སོ། དེ་འཕྲོ་མྱི་ཚོས་ཁུ་མོ་དཔོར་ནས་ན་ཡང་ན་ཤར་རྒྱོ་ཁིག་ལས་ནི། རེད་རེད་རེད། ཡིག་ཟེར་གྱི། རེད་རེད་རེད། རྒྱོ་ཡིག་ཟེར་གྱི་ཟེར། ཡོད་ཡོད་ཡོད། ཨོ་དེ་དག་ལ་དེ་གི་རླུང་ཟེར་གོ། དེ་ལ་ནི་དེ་གི་འབྱུང་བ་བཞི་ཟེར་གི། ཡོད་ཚེ་གི་ཡ། ཨོ་ད་དེ་མོ་ཟེར་གི་ཡོད། སྤྱི་དོན་འདི་ཐབ་ཀ་འདི་ལ་འུ་ཆེ་ཆེ་གྲང་མོ་འདུག་བ། ཐབ་ཀ་ཆེ་པོ་ཞིག་བཅའ་ཡ་ཟེར་གོ། ཨོ། ཐབ་ཁ་འདི་ཆི་ཟིག་རེད་བཟླས་ན་དབྱིབས། འབྲོག་པའི་ཐབ་ཁ་འདི་རྔ་མོང་གི་དབྱིབས་ཡིན་ནི་རེད་ཟེར། རྔ་མོང་གི་དབྱིབས། ཨོ་ཡ་རྔ་མོང་གི་དབྱིབས་ཡིན་ཟེར། ལགས་སོ། ཨོ་རྔ་མོང་གི་དབྱིབས་ཡིན། ཐར་བ་འདི་བྱེ་མའི་དུག་མཚོན་བྱེད་དེ་ཡིན་ཟེར། ལགས་སོ། ཨོ་ད་མི་ཟེར་སྲོལ་ཡོད་ནི་རེད། ད་དེ་ལ་ཡ་ཐབ། མདའ་འདི་མྱིང་མང་བོ་ཡོད་ནི། ལགས་སོ། འདི་ལ་མ་ཐུབ། ཡ་ཐུབ། སྐྱེས་ཐུབ། དེ་འཕྲོ་ད་འདི་ན་རྒྱལ་མགོ་རྡོག་མ་བཞི་ཡོད་ནི། ཡེ་རེད་རེད། ཨོ་ཡ། དེ་གི་རྒྱལ་ཕུ། རྒྱལ་ཕུ་འདི་ལ་ཐོད་པ་གསུམ། རྒྱལ་ཕུ་སུམ་ཚུགས་ཀྱི་ཐོད་ལོ་ཟེར་གོ་ནི། ཨོ་དེ་མོ་རེད། དེ་དེ་གི་ཨོ་ཡ། དེ་གི་རྒྱལ་ཕུ་འདི་ལ་འཇམ་པ་ཟེར་གི། འདིའི་མྱིང་ལ་འཇམ་པ་ཟེར། འདིའི་མྱིང་ང་ཚིལ་རྡོ་ཟེར། འདིའི་མྱིང་ང་ཁ་འགེབས་ཟེར། འདི་ན་ཐ་དད་ཡོད་ཀྱི་འདིའི་མྱིང་ང་ཟམ་ཐག་ཟེར། དེ་ལ་སོགས་པའི་ད་ རྒྱལ་ཕུ་གཅིག་ལ་བཤད་སྲོལ་མང་པོ་འདུག་ཨ། རྒྱལ་ཕུའི་སྟེང་ན་མེ་གདན། དེ་ནས་དེ་གི་ད་ལྟ་གོ་འདི་གོ་སྐྱོར། འདི་མོ་ལ་སོགས་པའི་དེ་གི་རྒྱལ་ཕུ་ལ་རྒྱལ་ཕུ་གཅིག་གི་སྟེང་ན་ཡང་ཁིར་ག་བྱེ་བྲག་གི་ཐ་སྙད་མང་པོ་ཡོད། མང་པོ་ཟིག་ཡོད། ཨོ་ཡ། ཧ་ལས་པ་རེད། ཧ་ལས་པ་རེད། ཡག་པོ་འདུག་རྒན་ལགས་ཀྱིས། དེ་གི་ད་འབྲོག་པ་གི་ སྐྱ་བ། ཕྱུགས་ལས་ཡེ་གཅིག་གི་ད་འདི་མྱིང་ང་སྐྱ་བ་ཟེར། ཨོ་འདི་སྐྱ་བ་རེད་ཨ། ཨོ་དེང་སང་འདྲ་ཟིག་ན་ད་འཕྲུལ་ཆས་རེད། རེད་རེད་རེད། སྔོན་མ་འདི་སྐྱ་བ་འོ་མ་དཀྲོ་ས། ད་འདིའི་ནང་ང་འོ་མ་བླུགས། དེའི་ནང་ང་དེ་གི་ད་འོ་མའི་ཁ་བྲིས། དེ་སོ་དེ་གི་ད་ལང་དེའི་ནང་ང་ཞོ་བླུགས། དེ་ཧབ་རྒྱབ་ཁྱེར་རང་ཡ་ར་སྦུག་གི་བཀང་ང་ནི། དེ་ནས་ད་འདི་བཤིག་དགོས་ནི། དེ་མྱིང་ང་ད་འོ་མ་བཤིག་སྐྱ་བ་ཟེར་འོ་མ་བཤིག་འོ་མ་བཤིག་ནི་ད་འོ་མ་འདྲིས་ཁྱེར་རང་དུས་དེ། ད་གཟོད་དེ་གི་ད་སྣོད་གི་ནང་བླུགས། རེད་རེད། མར་ལེན་རྒྱུ། དེ་གི་ཕྱུར་ཁུ་རིལ་རྒྱུ་ལ་སོགས་པ་ད་གཙོ་བོ་འདི་ལ་ སྐྱ་བ་བརྟེན་ནས། ཨོ་རེད་རེད་ཟོག་གི་ཀོ་བ་ལ། རེད་རེད་རེད་རེད། ཀོ་བ་གི་དེ་གི་ཆི་ཟིག་མྱེ་དགོས་ནི་མ་རེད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 ། སྟེང་གི་སྤུ་སྐྱི་དེ་བླངས་ནས་ དེ་རེད་དེ་རེད། དེ་བཟོས་བཞག་ཆོག་རེད་རེད་རེད། ད་ངོ་མ་རྒན་ལགས་ཀྱི་ངོ་སྤྲོད་ཀྱི་རྫོགས་དེ་ད་འདི་ཚོ་སྐྱ་བ་ཡིན་ན་ནར་ཀོ་བ་ནས་འོང་ཞིག་གི་ཐབ་ཀ་ཡིན་ན་འདི་ཚོ་ཚང་མ་དེ་ས་གནས་རང་གི་ཡོད་རྒྱུ་གི་ས་དང་རྡོ་དང་རྐྱང་རྐྱང་རེད་འདུག་ག། ལགས་སོ། དེ་དེ་འབྲོག་པ་ཀུ་རུ་གི་རིག་གནས་དེ་གི་སྦྲ་ནག་འདི་རུ་ལྟ་བ་དེ་ས་གནས་འདི་གི་ཐོན་ཁུངས་ལ་སོགས་པ་བེད་སྤྱོད་བཟོ་ལེ་མི་ཚད་ད་སྦྲ་ནག་དེ་ཡང་ཡུན་རིང་པོ་གྲོང་མོ་འདུག་ནི་རེད་ཟེར་མ་རེད། དེ་དེ་ཁོར་ཡུག་སྲུང་སྐྱོབ་དུ་ལ་ཡང་ཕན་པ་ན་ཡོད་ལེ་ས་རེད་བ་རྒན། ཡིན་འདི་ར་བ་ཟེར་རྒྱུ་འདི་བཤད་དུ་ཆུང་ན་ཁུར་གི་རྒྱུ་ཆ་མི་རིགས་གཞན་དང་ས་གནས་གཞན་གི་ཡོང་དགོས་ནི་མ་རེད། ལགས་སོ། ས་གནས་རང་ཉིད་རང་ཁྱིམ་ཁྱིམ་ཚང་ཞིག་གི་རང་རང་གི་སྒོ་ཁ་ན་ཟོག་ཡོད་ས་གི་ད་དེ་གི་ཉན་ནོ་འདྲ། ལག་རྩལ་ཡང་རང་ང་ཡོད་ནི་རེད། ལགས་སོ། དེ་གི་ར་བ་འདི་ཁང་བ་ཟེར་རྒྱུ་འདྲ་འདྲ་ཞིག་འདི་མོ་རྙོག་དྲ་ཅན་ཡིན་ནི་མ་རེད། རང་བྱུང་ཁོར་ཡུག་ལ་ཡང་གནོད་པ་ཡོད་ནི་མ་རེད། ལགས་སོ། འོ་ད་འབྲོག་པ་ཟེར་རྒྱུ་དེ་རྩྭ་གང་ན་ཡོད་ན་དེ་ལ་རི་སྤོ་ཡི་བ་སྐྱོ་རྒྱུ་མ་གཏོགས་ཡོད་ནི་མ་རེད། ད་རི་སྤོ་ཤེས་ན་ད་ཅིག་ས་བརྐོས་ཡོད་ནི་འདྲ་འདྲ། ས་སློག་ཡོད་ནི་འདྲ་འདྲ། ཆུ་བཙལ་ཡོད་ནི་འདྲ་འདྲ་དེ་མོ་ཡོད་ནི་མ་རེད། རེད་རེད་རེད། དེ་རང་བྱུང་ཁོར་ཡུག་ལ་གནོད་པ་ཅིག་ག་ཡོད་ནི་མ་རེད། རེད་རེད་རེད། དེ་དང་དེ་ལྟ་བུ་རེད་ནི། ད་དེ་གི་འབྲོག་པའི་ཡོ་བྱད་ཐམས་ཅད་རང་ཁོ་ན་གི་ལག་རྩལ་རང་ཁོ་ནའི་ད་ས་ནས་ཡོད་ནི་དངོས་པོ་ཏག་ཏག་མ་གཏོགས། རེད་རེད་རེད་རེད། གཞན་ལ་ད་ཅིག་ཟེར་དགོས་གཏུག་དགོས་པ་དང་བརྟེན་དགོས་པ་ཡོད་ནི་མ་རེད། དེ་འདྲ་ཡོད་ནི་མ་རེད། རེད་རེད་རེད། དེ་ཡང་ཁྱད་ཆོས་ཆེ་པོ་རེད་འདུག་གོ། ད་ད་ལྟ་ཡིན་ན་ནི་དུས་ཚོད་ཡག་པོ་རེད། ཅི་ཡིན་ན་ཉོ་ཆོག་ལེ་རེད་མི་སྲིད། ཅི་བཤད་ན་ཡང་ཐོན་ཁུངས་དུ་རྫོང་རྒྱུ་ཡོད་ར། ས་གནས་རང་གི་སྦྲ་ཅིག་ལས་ཤེས་ན་དེ་ནི་ཁང་པ་ལ་སེམས་ཁྲལ་མི་འདུག་ཨ། ལགས་སོ། ནང་ལ་ཟ་རྒྱུ་འཐུང་རྒྱུ་ཚང་མ་ནི་དེ་ནི་ཕུན་སུམ་ཚོགས་པ་འདི་རེད། ག་ཚོད་ང་ཚོ་མགོ་ནག་བལྟས་ས་སྤུ་ནག་ཟེར། སྤུ་ནག་ཅིག་ཡོད་ས་དེ་ནི་སྦྲ་ཡོད་གི། ཁ་ལ་ཟ་རྒྱུ་ཡོད་གི། དེ་ཡང་ཁྱད་ཆོས་ཡོད་གི་ན། ལགས་སོ་ལགས་སོ། ད་དེ་རིང་སང་ཉིན་ཡང་གསེར་རྟ་ས་ཆ་འདྲ་པོ་ཅིག་ད་འབྲོག་པ་གི་ས་ཆ་ལ་སྦྲ་ནག་དེ་ད་ལྟ་ལ་བེད་སྤྱོད་བཟོ་མཁན་ནི་ག་ཚོད་ཡོད་ཀྱི་རེད། ད་སྔ་ཆོས་དང་བསྡུར་ན་ཧ་ཅང་དེ་གི་ར་བ་ནི་ཧིག་མཁན་འདི་ཇེ་ཉུང་ཇེ་ཉུང་རེད། འདི་རྒྱུ་མཚན་འདི་གི་གཅིག་ནི་མྱི་སོ་ད་ལས་ཀ་ལས་རྒྱུ་བོ་ལ་གཡོ་ཆེ་ནི། ཚན་རིག་གི་ལག་རྩལ་འདི་ཧ་ཅང་དར་ཁྱབ་ཆེ་སོང་ནི་ཁི་གི་དངོས་པོ་གསར་བ་མང་བོ་སྟབས་བདེ་གི་སྤྱི་ཚོགས་ལོག་སོང་ནི། རེད་རེད་རེད་རེད། མི་སུ་ད་ར་བ་བཟོ་དགོས་ན་འཐག་དགོས་ན་མཉེད་དགོས་ན་འཁུས་དགོས་ན་འདི་ལ་ཡང་སྐབས་ལས་མང་བོ་ཟིག་གི། རེད་རེད། རིམ་པ་འགྱོ་དགོས་འདྲ་མོ། རེད་རེད་རེད་རེད། ད་དེ་མོ་ལ་སོགས་པའི་དབང་གི་ད་ར་བ་འདི་མི་ཧིག་གུར་འདི་ཧིག་སྟོན་ནི་ཡང་ཧ་ཅང་མང་གི། རེད་རེད་རེད། ངོ་མ་རེད། ངོ་མ་རེད། ད་ང་ཚོ་གྲོང་ཁྱེར་ནང་འདུག་འདུག་འདུག་རྩྭ་ཐང་ལ་སླེབས། རྩྭ་ཐང་ལ་སླེབས་པ་དེ་སྦྲ་ནག་ཅིག་དང་གུར་དཀར་པོ་ཅིག་དང་རྟ་ནོར་ལུག་གསུམ་རེད་མོ། དེ་སེམས་སྤྲོ་པོ་ན་ཅིག་ལགས་ཅིག་བལྟས་པ་དང་མཉམ་དུ་ང་ཚོ་རྩྭ་ཐང་གི་ཐོག་ལ་ཁང་པ་རྫིག་པོ་ལས་པ་ལས་ཀྱི་སྦྲ་ནག་ཡག་པོ་ཅིག་མཐོང་ཅིག་ཅིག་རང་བྱུང་ཁམས་དང་ཅིག་འཚམ་པོ་ན་དེ་འདྲའི་སྣང་ཚུལ་འདུག་གོ། ལགས་སོ། ལགས་སོ་དགེ་ཚེ་རེད། ད་དེ་རིང་ང་གཉིས་དུས་ཚོད་མང་པོ་མི་འདུག་དེ་ང་ཚོས་ཀྱི་ད་རྗེས་མ་ང་ཚོ་གི་བསྡད་ས་གི་སྦྲ་ནག་གི་རིག་གནས་དང་དེ་ནི་སྦྲ་ནག་གི་ནང་ལ་འདི་འདྲའི་གི་ཡང་ང་ཚོ་གི་རིག་གནས་མང་པོ་ཞིག་འདུག་དེ་ཚོ་ལ་ཡང་ད་ཉམས་པ་སོར་ཆུད་དང་མ་ཉམས་གོང་འཕེལ་ཡོང་རྒྱུའི་རེ་བ་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ།